འོ་དེ་གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བསྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་རྒོལ། རེད་བ། དེ་ཡིན་ཙང་ང་ཚོ་ཕར་ཅིག་སོ་སོ་ཡི་ནང་ལ་གཡོག་པོ་ཉར་བསྡད་པ་ཡིན་ན་གཡོག་པོ་ཉར་བ་དེ་གཡོག་པོ་རང་བརྩི་གི་མི་འདུག་བ། སྙིང་རྗེ་གི་འདུག་བ། རེད་བ། སོ་སོ་གི་ནང་མི་ནང་བཞིན་བྱེད། རེད་བ། ཁོ་རང་གི་འགྲོ་སྟངས་ཅིག་བཟོས། ཁོ་ཡང་མི་ཅིག་རེད། སྙིང་རྗེ་རེད་བ། བྱམས་པོ་བྱེད། མ་འོངས་པ་ཁོ་རང་ཡག་པོ་བྱུང་ན་དཔེ་ཡག་པོ་རེད་ཟེར་ནས་བསམ་བློ་བཏང་རེད་བ། ཁོ་རྗེས་མ་ངའི་སློབ་གྲྭ་མཐར་ཕྱིན་པའི་རྗེས་ལ་རྗེས་མ་ང་ཁོ་གི་དགེ་རྒན་ཡག་པོ་ཅིག་སློབ་སྦྱོང་ཡག་པོ་མཐར་ཕྱིན་ལས་ཀ་ཡག་པོ་རག་ན་ང་ལ་ཚུར་ལྟ་གི་རེད་ཟེར་ནས་རེ་བ་མ་བརྒྱབ་པ་བྱས། དེ་རེ་བ་བརྒྱབ་ན་གཞན་པ་མགོ་ལོག་རེད། རེད་བ། རེ་བ་མ་བརྒྱབ་ད་རྗེས་མ་བྱས་ན་ནི་ཁེ་བཟང་རེད། ཡག་པོ་རེད། ད་ཁོ་རང་ང་ལ་ངས་གང་ཐུབ་ཅི་ཐུབ་བྱས་པ་ཡིན། ཡག་པོ་བྱས་པའི་འབྲས་བུ་སླེབས་སོང་ཟེར་ནས་བསམ་བློ་བཏང་ཆོག་གི་རེད། མ་བྱས་པ་ཡིན་ན་རེ་བ་བརྒྱབ་མེད་པ་ཡིན་ཙང་ཁོ་ཞེ་དྲག་ཞེ་དྲག་སེམས་ནང་ལ་འདི་ཡོང་གི་མ་རེད་བ། ང་ཚོ་ཕར་ཚུར་རོགས་པ་བྱེད་པའི་སྐབས་ལ་ཁོ་ཅིག་ག་ལ་ཟེར་རེ་བ་ཁྱོན་ནས་རྒྱག་གི་ཡོད་མ་རེད། རེད་བ། དེ་རེ་བ་དེ་འགྲུབ་མ་འགྲུབ་ངེས་སོ་རེད། རེད་བ། འོ་དེ་རྗེ་དཔོན་དེ་ལ་གསོད་པར་འགྱུར། དེ་ཡི་ཁར་དེ་ཡི་མཛའ་བཤེས་སྐྱོ་བར་འགྱུར། རེད་བ། ཨ་ནི་ད་གཡོག་པོ་དེ་གིས་སྦྱིན་བདག་དེ་ལ་རྙོག་དྲ་བཤད་པ་དང་འདི་འདྲ་ཙམ་དུ་མ་ཟད། སོ་སོའི་གི་མཛའ་བོ་མཛའ་མོ་གྲོགས་པོ་གཉེན་ཉེ་ཚན་ཚོ་ཡང་ཨ་ནི་སེམས་སྐྱོ་འགྲོ་གི་རེད་གསུངས་རེད། ཡིད་སྐྱོ་འགྲོ། ང་ཚོ་སྐྱོ་བ་སྐྱེ་ཡ་ཅིག་མེད། སྐྱོ་མེད་ལངས་ཡ་ཅིག་མེད། ད་ཏག་ཏག་རེད། ད་དེ་ཨ་ཅག་དང་པཱ་ལགས་དེ་ཚོ་འདི་འདྲ་རང་ཡིན་རེད། དེ་སྤུན་ཀྱག་དེ་དེ་ཡོང་ཡོང་གི་རེད། གཡོག་པོ་དེ་ལ་ཁ་ཡོད་མ་རེད། ད་ག་འདྲ་བྱེད་ཀྱི་འདུག་ཁ་ལག་སྤྲད་ད་སྤྲད་ཀྱི་འདུག་ད་བྱེད་ལུགས་བྱེད་སྟངས་ཡག་པོ་ཁྱོན་ནས་མི་འདུག་ལབ་ཀྱི་རེད་བ། ང་ཡང་དེ་བྱས་ནས་འགྲོ་གི་ཡོད་མ་རེད་ཟེར་ལབ་ཀྱི་འདུག་བ། དེ་ཡིན་ཙང་དེ་ཡི་མཛའ་བཤེས་སྐྱོ་བར་འགྱུར། རེད་བ། འོ་དེ་བྱེད་རེད། སོ་སོ་ཡི་ནང་མི་དེ་འདྲའི་ཙམ་དུ་མ་ཟད་ཨ་ནི་སོ་སོའི་གི་རོགས་པ་བྱས་ཏེ་སྦྱིན་པ་བཏང་སྟེ་ཟེར་བ། རེད་བ། སྦྱིན་པ་རྒྱ་ཆེན་པོ་ཞིག་བཏང་། རེད་བ། ཨ་ནི་སྦྱིན་པ་རྒྱ་ཆེན་པོ་བཏང་ཡིན་རོགས་པ་བྱས་ཏེ་སུ་ཡིན་ན་རེ་བ་ཅིག་རྒྱག་གི་རེད་བ། སྦྱིན་པས་བསྡུས་ཀྱང་གསུང་ཡས་དེ་སྦྱིན་པ་བཏང་བ་ལ་བརྟེན་ནས་སེམས་ཅན་མང་པོ་ཅིག་སོ་སོ་གི་ད་དབང་དུ་བསྡུས་ཡོད་རེད་དེ། བརྟན་མི་བྱེད་གསུང་ཡས་དེ་བརྟན་པོ་ཁྱོན་ནས་ཡོད་མ་རེད་གསུངས་རེད། རེད་བ། སོ་སོ་གི་ངོས་ནས་དེ་འདྲའི་རོགས་པ་བྱས་ཙང་དངོས་གནས་བྱས་ན་སོ་སོ་ལ་དགའ་པོ་བྱེད་དགོས་པ་རེད། དགའ་པོ་མ་བྱེད་པ་བྱས་ཨ་ནི་ཁོ་ལ་བརྟན་གྱི་མི་འདུག་བ། བརྟན་གྱི་མི་འདུག་ན་ལ་ཁོ་ར་སེམས་ཐག་ཉེ་པོ་སླེབས་ཐུབ་ཀྱི་མི་འདུག་བ། ག་རེ་ཟེར་རླུང་གིས་བྱེད་ནི་རེད་ཟེར་ནས། ངོ་མ་བྱས་པ་ཡིན་ན་སྦྱིན་བདག་དེ་ལ་ཡག་པོ་ཞེ་པོ་བྱེད་དགོས་རེད་བ། དེ་ང་ཚོ་ལ་རོགས་པ་བྱེད་མཁན་རེད་ཟེར་ནས་ལབ་དགོས་པ་ལས། རེད་བ། སྦྱིན་པ་བཏང་ཁོ་རོགས་པ་མང་པོ་བྱེད་དགོས་རེད་དེ་རླུང་དེ་གིས་མགོ་ལོག་སྐྱེ་ཡོང་གི་འདུག་བ། དེ་ཡིན་ཙང་ང་ཚོ་རྐང་རྗེས་ལག་སུབ་ལབ་ཡས་དེ་དཔེ་འདི་རེད་ཤག་མ་གཞི་གོང་ནས་ང་ཚོ་བོད་པ་ཚོ་ལ་མི་གཏམ་དཔེ་མང་པོ་ཡོད་ཡོད་རེད། ཡོད་པ་དེ་ཁོང་དངོས་ཡོད་གནས་ཚུལ་དང་དྲངས་པ་ཡིན་ན་ཡག་པོ་འདུག་བ། འདི་རེད་བ། སྦྱིན་པས་བསྡུས་ཀྱང་བརྟན་མི་བྱེད། ཁོང་ཁྲོ་ཡོད་ཚར་བའི་རྗེས་ལ་རེད་བ། དེ་ཡིན་ཙང་ང་ཚོ་ཚང་མ་ད་ཚང་མ་ལ་ཞུ་ཡས་ཡོད་མ་རེད་དེ། ང་དང་ང་ཚོ་གྲྭ་པ་ཡིན་ན་ཡང་རེད། མི་སྐྱ་ཡིན་པ་ཡིན་ན་ཡང་རེད། རེད་བ། མི་སྐྱ་ཚང་མ་ལ་ཞུ་ཡས་ཡོད་མ་རེད། ཁ་ཤས་ནས་མི་དངོས་གནས་བཟོད་བསྲན་ཆེན་པོ་ཡོད་པ། རླུང་ལངས་ཡ་ཁྱོན་ནས་མི་དགོས་འདི་འདྲ་འདུག་བ། རེད་བ། ངའི་གྲོགས་པོ་འདི་འདྲ་ཡོད་རེད། མི་སྐྱ། ཉི་མ་གཅིག་ནང་བཞིན་མི་ནང་བཞིན་རེད། ཧེ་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 ཟེར་ནས་མི། ཨ་ནི་ངས་ཡང་འདི་ཙམ་དུ་མ་ཟད་ང་རང་མདུན་ལ་གཅིག་པུ་ཡིན་གྱི་ཡིན་ན་མིན་ན་ཟེར་ནས་བརྟག་དཔྱད་བྱེད་ཀྱི་ཡོད་པ། ཨ་ནི་ཕར་ཚུར་སྐད་ཆ་འདྲ་མི་འདི་ཉི་མ་གཅིག་མི་ནང་བཞིན་རེད་ཟེར་ནས་སྐད་ཆ་ཉུང་ཉུང་། དངོས་གནས་རྣམ་འགྱུར་དེ་ཚོ་ཡག་ག་རེད་བ། ཅིག་རླུང་ལངས་ཡ་མེད་རྒྱུ། སྐྱེ་དམན་གྱི་རྙོག་དྲ་བཤད་པ་ཡིན་ན་གལ་མེད་པ་བྱས། སྤུ་གུ་ཚོ་ལ་བྱམས་པོ་བྱེད་ཡང་། ཁྱོ་ག་ཁ་ཤས་ཡང་། སྐྱེ་དམན་ཁ་ཤས་ཡང་ཁྱོ་ག་གིས་ག་ཚོད་བྱས་པ་ཡིན་ན་གད་མོ་རྐྱང་རྐྱང་བཤད་བསྡད་མཁན་འདི་འདྲ་ཡོང་བསྡད་ཀྱི་འདུག་བ། འདི་ཚོ་ག་རེ་བྱས་པ་རེད། མི་སྐྱེ་བ་སྔ་མ་བཟོད་པ་སྒོམ་པའི་གི་ད་འབྲས་བུ་སོ་རོ་རོ་བ་ད། འོ་དེ་འདྲ་རེད། དེ་ཡིན་ཙང་ང་ཚོ་ཅིག་ཚང་མས་གི་ཁོ་རྐང་རྗེས་ལག་སུབ་བྱས་བསྡད་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཏག་ཏག་ཁོ་ག་རེ་ཟེར་འདི་ནང་ལ་དཔེ་ཆ་ནང་ལ་གསུངས་པ་དེ་འདྲ་བོ་འདྲ་བོ་ཆགས་པ་རེད་བ་ད། སྦྱིན་པ་བཏང་བ་ལ་བརྟེན་ནས་དངོས་གནས་བྱས་ན་སེམས་ཅན་མང་པོ་ཅིག་འདུལ་དགོས་ཀྱི་ཡོད་རེད། རེད་བ། ཁོ་ལམ་ཁ་ཡག་ག་ལ་ཁྲིད་དགོས་ཀྱི་ཡོད་རེད་དེ། ཨ་ནི་རླུང་འདི་གིས་མགོ་ལོག་སྐྱེ་ཡོང་གི་འདུག་བ། ལས་ཀ་ཡག་པོ་ཞེ་པོ་བྱེད་མཁན་མི་ཡིན་པས་རླུང་ཚ་པོ་ཡོད་པ་ཡིན་ན། ཨ་ནི་དེ་ཞེད་སྣང་རེ་སླེབས་ཡོང་གི་འདུག་བ། རེད་བ། ཁྲིད་དེ་སླེབས་པ་དང་ཨོ་ག་འདྲ་རེ་ལབ་ཡོང་། ཁོ་ག་འདྲ་རེ་བྱེད་ཡོང་བསམ་ནས། འོ་དེ་འདྲ་ཡོང་བསྡད་ཀྱི་འདུག་རེད་བ། འོ་དེ་ཡིན་ཙང་ང་ཚོ་ཁོང་ཁྲོ་ལངས་མཁན་དེ་རེད། ད་ང་ཡང་ཁོང་ཁྲོ་ཚ་པོ་རེད། རེད་བ། ཡིན་ན་ཡང་ད་ཁོ་བཟོད་བསྲན་བྱེད་ས་ལ་གང་ཐུབ་ཅི་ཐུབ་ཐབས་ཤེས་ཞུ་གི་ཡོད། རེད་བ། ཨ་ནི་ཡང་ང་རླུང་ལངས་ན་ཁ་ནང་ནས་སྐད་ཆ་ཐོན་མ་ཐུབ་མཁན་དེ་རེད། བློ་ཁོག་ཁྱོན་ནས་ཡོད་མ་རེད་ད་ང་ལ། རེད་བ། ངའི་ཨ་ཅག་འབྲིང་ང་དང་ང་བྱས་པ་ཡིན་པ་ཡིན་ན། ངའི་ཨ་ཅག་འབྲིང་ང་འདི་བུ་གི་འགྲོ་སྟངས་བརྗོད་རེད། བློ་ཁོག་ཆེན་པོ་བྱས་ཞེ་དྲག་བཤད་མ་དགོས་མཁན། ང་འདི་ཡང་བུ་མོ་ནང་བཞིན་བློ་ཁོག་ཆུང་ཆུང་བྱས་མང་པོ་ཅིག་པ་ཏ་པ་ཏ་པ་ཏ་བཤད་བསྡད་མཁན་འོ་འདི་འདྲའི་ཚོར་ཡོད་རེད་ང་ལ། རེད་བ། དེ་ཡིན་ཙང་ང་རླུང་ལངས་ན་ང་རང་ང་རང་ཞེད་བསྡད་ཀྱི་ཡོད། རེད་བ། གཟུགས་པོ་འདར་སིག་བརྒྱབ། རེད་བ། མི་རྒྱག་རེས་ཤོར་བ་ཡིན་ནའི་ང་ཞེད་ཀྱི་ཡོད། འོ་དེ་འདྲའི་བཟོ་འདྲ་རེད། ཨ་ནི་རླུང་ཡོད་མ་རེད། རླུང་རྟ་ཡོད་རེད་ད་ཡང་། རླུང་རྟ་ནང་རྟ་ཡོད་མ་རེད། རེད་བ། དེ་ཡིན་ཙང་ང་ཚོ་རླུང་ཡོད་ཟེར་ནས་ཁོ་ཡང་ངོམ་ས་རེད་མི་འདུག་བ། དེ་གིས་མ་སྐྱིད་པ་བཟོ་གི་ཡོད་པ་ནི་ང་རང་ཚོ་ཁྱོན་ནས་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་བ། ལྷག་པར་དུ་ང་ཚོ་མི་སྐྱ་ནང་ནས་ང་ཚོ་གྲྭ་ཆས་གོན་མཁན་རླུང་ལངས་པ་ཡིན་ན་ད་ང་ཡང་དེ་མང་པོ་མཐོང་མྱོང་། ཨ་ཙི་ད་གྲྭ་པ་དེ་ཚོ་རླུང་ཚ་ལ་དེ་འདྲའི་ལབ་མཁན་དེ་འདྲ་འདུག་ཨ་ནི་ངས་འགྲེལ་བཤད་བརྒྱབ་པ་ཡིན། གྲྭ་པ་ཚང་མ་རླུང་མེད་པ་ག་པར་ཡོད་རེད་ལབ་ཡིན། གྲྭ་པ་བྱས་ནས་རླུང་མེད་པ་ཆགས་ཡིན་ན་ད་ནི་ཚང་མ་གྲྭ་ཆས་གོན་གྱི་རེད་བ་ལབ་ཀྱི་ཡོད་པ། ད་དེ་གྲྭ་པ་གིས་ཆོས་བྱས་མ་རེད་དེ། ཁོ་ཡང་ཚང་མ་ལ་ཡང་སྐུར་བ་བཏབ་ཡོང་གི་འདུག་བ། རེད་བ། རླུང་ལངས་མཁན་མི་དེ་ལ་མི་ག་རེ་ཡིན་པ་ཡིན་ན་བཤད་ནས་ཁོ་རྐྱེན་གྱིས་བྱས་ནས་བཤད་ཆོག་གི་རེད་དེ། ཨོ་གྲྭ་པ་དེ་ཚོ་ལབ་ཡོང་དེ། གྲྭ་པ་ནང་ལ་མི་བྱང་ཆུབ་སེམས་དཔའ་ཁེངས་བསྡད་ཡོད་རེད། རེད་བ། ཉམས་ལེན་བྱེད་མཁན་ཁེངས་བསྡད་ཡོད་རེད། རེད་བ། ཉིན་རེ་ཉིན་རེ་བསླབ་པ་སློབ་སྦྱོང་ཐོག་ལ་ཞིབ་གནང་མཁན་གནང་ཁེངས་བསྡད་ཡོད་རེད་བ། དེ་ཡིན་ཙང་ང་ཚོ་གྲྭ་པ་དེ་ཚོ་གསུང་རྒྱུ་མི་འདུག་གྲྭ་པ་སུ་གིས་འདི་བྱེད་ཀྱི་འདུག་ན། ཨོ་སྐུ་ཞབས་འདི་རླུང་ཚ་པོ་འདུག་ད་ཟེར་ནས་ཁོ་བཤད་ན་བཤད། ཀུན་སློང་འདི་ཡིན་ན་བཤད་པ་འདི་ཁོ་ལ་སྐྱོན་བརྗོད་བྱེད་ཀྱི་བསམ་བློ་མེད་པ་བྱས། རེད་བ། འདི་ལབ་པ་ཡིན་ན་གཅིག་བྱས་ན་འགྱུར་བ་བཏང་མ་ཡོང་ངས་བསམ་ནས་ཀུན་སློང་འདི་འཁྱེར་ནས་གསུང་ཐུབ་པ་ཡིན་པ་ཡིན་ན་གསུང་ཆོག་གི་རེད་ད། དེ་འདྲས་མིན་པ་བྱས། ཨ་ནི་ཀུན་སློང་འདི་སྡུག་ཅག་གིས་ཨ་ནི་ཕ་རོལ་པོ་ད་སྨད་ར་བཏང་ཡག་གི་ཆེད་དུ་བསམ་བློ་བཏང་པ་ཡིན་ན་ཡང་དེ་མ་འགྲིག་པ་རེད། རེད་བ། དེ་ཡིན་ཙང་ང་རང་ཚོ་ཅིག་དགེ་འདུན་པ་ཞུ་བ་རེད་ད། ང་དང་ང་ཚོ་ར་གྲྭ་པ་དེ་ཚོ་རླུང་ཚ་པོ་དེ་འདྲ་ཡོད་སྲིད་པ་རེད། བྱེད་ལུགས་བྱེད་སྟངས་མི་སྐྱ་དེ་ཚོ་ལ་ཡང་ཅིག་བྱེད་ལུགས་བྱེད་སྟངས་མ་འགྲིག་པའི་དབང་གིས་བཀའ་བཀྱོན་དེ་འདྲས་བཏང་སྲིད་པ་རེད། མ་འགྲིག་པ་ཡོང་དང་ཡོང་རེད་བ། འདི་འདྲའི་སྐབས་ལ་ལམ་སང་ཨ་ཙི་ག་འདྲ་ཡིན་ན་ཟེར་ནས་ཅིག་ཁ་ཐུག་ཅིག་འགྲེལ་བཤད་ཅིག་བརྒྱབ་ཐུབ་ན་ཡག་པོ་ཡོང་གི་རེད། རེད་བ། ངས་ངོ་ཤེས་པ་འདི་འདྲ་ཡོད། ཁོ་རང་གིས་གསུང་གི་འདུག་འདི་འདྲ་འདི་འདྲ་བྱེད་སྐབས་ལ་འདི་འདྲ་ཅིག་སྐུ་ཞབས་ཅིག་རླུང་ཚ་པོ་འདུག་ག་རེ་ཁྱེད་རང་སྐུ་ཞབས་ཚོ་དགེ་བཤེས་ཅིག་བྱས་རླུང་རྐྱང་ཡས་ལངས་དུས་ལབ་ཡིན་ས། ལངས་ས་ཀྱི་བྲོས་འགྲོ་ཡིན་ས། ཨ་ནི་ཅིག་གཉིས་བྱས་དེ་བུ་མོ་དེ་མ་རེད་ལབ་ཡ་མི་འདུག་དེ་འདྲ་ལབ་ཡིན་ས། རེད་བ། ཕ་རྒྱུ་ཁྱོ། གྲྭ་པ་ལ་དེ་འདྲ་ལབ་ཡིན་ལབ་ཀྱི་འདུག་ས། ད་དེ་ཡང་ཏག་ཏག་ལན་རྒྱབ་སྟངས་དེ་ཏག་ཏག་མ་འགྲིག་པ་བཟོ་རེད་བ། བུ་མོ་དེ་ཁ་ཡོད་མ་རེད། གཉིས་ཀྱི་ལོ་ཆུང་ཆུང་བྱས། ཨ་ནི་མི་གྲྭ་པ་ཚང་མ་རླུང་ཚང་མ་སྤངས་ཚར་བའི་དེ་འདྲའི་བསམ་བློ་འཁོར་སྲིད་པ་དེ་འདྲ་ཡོང་གི་འདུག་བ། གྲྭ་པ་ཚང་མ་རླུང་སྤང་ཡ་ག་བ་ཡོད་རེད་ད། ང་དང་ང་ཚོ་རེད་ན་རླུང་ད་དུང་མི་སྐྱ་ལས་སྡུག་སྡུག་དེ་འདྲ་ཡོད་ཀྱི་རེད། རེད་བ། འོ་དེ་ཡིན་ཙང་སུ་རླུང་ལངས་ཀྱི་འདུག་ན་རེད་བ། འདི་ཚོ་ལ་བ་འགྲེལ་བཤད་ཨ་ཙི་རླུང་ལངས་ཀྱི་མི་འདུག་འདི་འདྲ་འདི་འདྲ་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན་ཁ་ཐུག་དེ་འགྲེལ་བཤད་བརྒྱབ་ས་གྲྭ་པ་ཡིན་ན་རེད། ཨ་ནེ་ཡིན་ན་རེད། བླ་མ་ཡིན་པ་ཡིན་ན་རེད། ཁ་ཐུག་དེ་རླུང་ལངས་ཀྱི་རེད་དེ། རྗེས་ལ་ཨ་ཙི་ད་དེ་རིང་ངས་འགྲིག་མ་སོང་། ཨ་ཙི་ང་ལ་ཁོ་ཡིས་རླུང་ཚ་པོ་འདུག་ལབ་པ་དེ་ང་དཔེ་ངོ་ཚ་སོང་། ཏན་ཏན་བསམ་བློ་འཁོར་ཡོང་གི་འདུག་བ། འདི་བསམ་བློ་འཁོར་གི་འདུག་རེད་བ། ང་ཡང་ཉམས་མྱོང་ཡོད་རེད་བ། འོ་དེ་འདྲས་རེད། དེ་ཡིན་ཙང་ང་ཚོ་དེ་ཡི་མཛའ་བཤེས་སྐྱོ་བར་གྱིས། སྦྱིན་པའི་དུས་ཀྱང་བསྟེན་མི་བྱེད་གསུང་ཡས་འདི་ལ།